སྐུ་ཁམས་བཟང་། བོད་ས་ཕག་ལོའི་གནམ་ལོ་གསར་དུ་བཞད་པར་ལས་རིམ་གཟིགས་མཁན་ཚང་མར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། བོད་རྒྱལ་ལོ་2146བོད་ཟླ་དང་པོའི་ཚེས་པ་3གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ལོ་གསར་དགའ་སྟོན་གྱི་གསར་འགྱུར་ཞིག་སྔོན་ལ་ཞུ་རྒྱུ་ཡིན། བོད་དང་འཛམ་བུ་གླིང་ཡུལ་གྲུ་གང་སར་གནས་སྡོད་བོད་མི་ཚོས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་གི་ཡོད་པ་བརྙན་པར་ནང་མཐོང་རྒྱུ་འདུག་བོད་ཀྱི་ལོ་གསར་སྲུང་བརྩིའི་རྣམ་པ་མི་འདྲ་བ་མང་པོ་ཡོད་པ་ནས་ཟི་ཁྲོན་ཞིང་ཆེན་ཁོངས་བོད་ཁམས་ལི་ཐང་དུ་ཁྲོམ་དུ་མི་རྟ་གཉིས་ཀར་ལོ་གསར་གྱི་གཟབ་སྤྲོས་བརྒྱབ་སྟེ་ཁྲོམ་སྐོར་བྱས་འདུག་ས་ཕག་ལོ་གསར་དུ་བཞད་པའི་དུས་ལ་ལི་ཐང་པ་ཚོས་རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་མཆོག་གི་འཁྲུངས་སའི་ནང་གི་འཁྲིས་ལ་རྟེན་འབྲེལ་མཚོན་ཆེད་བསང་དང་གསོལ་ཁ་བཏང་ཡོད་པ་དང་། སྐྱེས་པ་ཚོས་སྐད་གསང་མཐོན་པོས་ལོ་གསར་གྱི་འཚམས་འདྲི་ཞུས་འདུག་འདོ་བ་རྟ་ལ་དགའ་བའི་བོད་ཤར་ཕྱོགས་ལི་ཐང་གི་དབྱར་ཁའི་རྟ་རྒྱུག་དུས་ཆེན་ནི་ལོ་འཁོར་གྱི་ས་གནས་མི་མང་གི་དགའ་སྣང་དང་མཚོན་དོན་མང་བའི་བྱེད་སྒོ་གཙོ་བོ་ཞིག་རེད། འོན་ཀྱང་2007ལོར་རྟ་རྒྱུག་དུས་ཆེན་སྐབས་རུང་རྒྱས་ཨ་གྲགས་ཀྱིས་གོང་ས་མཆོག་ལ་དད་གུས་མཚོན་པའི་སྐད་ཆ་བཤད་པ་ནས་བཟུང་རྒྱ་ནག་གཞུང་གིས་ཁོང་འཛིན་བཟུང་བྱས་པ་དང་ལི་ཐང་གི་རྟ་རྒྱུག་དུས་ཆེན་དམ་དྲག་བྱས་ཡོད་པ་རེད། ཡུ་རོབ་སྤྱི་མཐུན་གྱིས་ལག་ཐོགས་ཁ་པར་གྱི་འབྲེལ་མཐུད་རིམ་པ་5Gཟེར་བ་དེ་ཐོན་གསར་ཤོས་རྒྱ་ནག་ནས་ཐོན་པའི་འཕྲུལ་རིག་དེ་བཀག་སྡོམ་བྱེད་རྒྱུའི་བསམ་གཞིག་བྱེད་བཞིན་འདུག་རྒྱ་ནག་གི་ལག་ཐོགས་ཁ་པར་འབྲེལ་མཐུད་རིམ་པ་གསར་པ་དེའི་ཚོང་ལས་ཀྱི་དྲ་བ་བཙུགས་རྒྱུར་རྒྱལ་ཁབ་མང་པོའི་ནང་རྒྱལ་ཁབ་སོ་སོའི་བདེ་འཇགས་ལ་སྲུང་སྐྱོབ་ཐུབ་པའི་རྒྱུ་མཚན་བཤད་དེ་དཀའ་ངལ་འཕྲད་བཞིན་ཡོད་པ་དེའང་ཡུ་རོབ་སྤྱི་མཐུན་གྱིས་རྒྱ་ནག་གི་འཕྲུལ་ཆས་ཚོང་ལས་ཁང་ཧྭ་ཝེ་ཡི་འཕྲུལ་རིག་གསར་པ་དེ་བཀག་སྡོམ་བྱེད་རྒྱུ་བསམ་གཞིག་བྱེད་བཞིན་པའི་རྐྱེན་གྱིས་ཡུ་རོབ་དང་རྒྱ་ནག་དབར་ཚོང་དང་མ་རྩ་འཛུགས་རྒྱུ། ཚན་རིག་མཉམ་ལས་བཅས་ལ་གྱོང་ཆེན་པོ་ཕོག་ཉེན་ཡོད་ཅེས་གནད་དོན་དབྱེ་ཞིབ་པས་བརྗོད་འདུག་གལ་སྲིད་ཡུ་རོབ་སྤྱི་མཐུན་གྱིས་དེ་བཀག་སྡོམ་དངོས་སུ་བྱས་ཚེ་པེ་ཅིང་གཞུང་གིས་དེར་ལན་པོ་སློང་རྒྱུའི་བརྡ་བཏང་ཡོད། ཡུ་རོབ་སྤྱི་མཐུན་གྱིས་བདུན་ཕྲག་སྔོན་མར་གནད་འགག་ཅན་གྱི་རྨང་གཞིའི་འཛུགས་སྐྲུན་གྱི་ཁྲིམས་ཀྱི་ནུས་པ་ཆེ་རུ་གཏོང་ཆེད་འཆར་གཞི་བཏིང་ཡོད་པ་དེ་ནི་ཡུ་རོབ་ནང་རྒྱ་ནག་གི་ཧྭ་ཝེ་ཁ་པར་ཚོང་ལས་ཁང་གི་འཕྲུལ་རིག་གསར་པ་5Gབཀག་སྡོམ་བྱེད་རྒྱུའི་ཐབས་ལམ་ཡིན་འདུག་གཟའ་ལྷག་པའི་ཉིན་རྙོག་གླེང་ཅན་གྱི་ཝེ་ནེ་ཛུ་ལའི་སྲིད་འཛིན་མ་ཏུ་རོ་ཡིས་རྒྱལ་ཁབ་གཞན་ནས་རོགས་རམ་འབྱོར་སའི་རྒྱ་ལམ་གཙོ་བོ་ཞིག་བཀག་འདུག་དཀའ་རྙོག་ཆེ་བའི་རྒྱལ་ཁབ་དེའི་ནང་ཕྱི་རྒྱལ་ནས་འགྲོ་བ་མིའི་དགེ་རྩར་བསམ་པའི་རོགས་རམ་ཐབས་ཤེས་བཏང་ཡོད་ཀྱང་། ཁོ་ལོམ་བི་ཡ་དང་ཝེ་ནེ་ཛུ་ལའི་ས་མཚམས་ཀྱི་རྒྱ་ལམ་བཀག་འདུག་རང་ཉིད་སྲིད་འཛིན་ཡིན་པ་ཁྱབ་བསྒྲགས་གནང་མཁན་ཧུའན་གུའ་ཏོ་ཡིས་བདུན་ཕྲག་སྔོན་མར་ཁོ་ལོམ་བི་ཡ་ས་མཚམས་སུ་ཡོད་པའི་གྲོང་ཁྱེར་ཁུ་ཁུ་ཊུ་ཟེར་བ་དེ་རྒྱལ་སྤྱིའི་རོགས་རམ་འབྱོར་སའི་ས་གནས་གསུམ་ནས་གཅིག་ལ་མིང་བཏོན་པར་བརྟེན་མ་ཏུ་རོའི་སྲིད་གཞུང་བློ་འཚབ་ཆེ་རུ་འགྲོ་བའི་རྐྱེན་ཞིག་ཆགས་ཡོད་ཀྱང་། ཟས་དང་སྨན་བཅོས་མ་ཐོབ་པར་འུ་ཐུག་པའི་གནས་སྟངས་འོག་མི་མང་པོ་ལྷག་པའི་གནས་ཚུལ་ཐོན་འདུག་ཨ་རི་དང་འཇར་མ་ནི། ཁ་ན་ཌ་སོགས་ཀྱིས་ཝེ་ནེ་ཛུ་ལར་ཨ་སྒོར་ས་ཡ་མང་པོའི་རོགས་རམ་གནང་རྒྱུ་ཁས་ལེན་བྱས་ཡོད་ཀྱང་། མ་ཏུ་རོས་ང་ཚོ་ནི་སྤྲང་པོ་མིན་ཟེར་ནས་རྒྱལ་སྤྱིའི་རོགས་རམ་དང་ལེན་བྱས་མེད་པ་རེད། སྲིད་འཛིན་གུའ་ཏོ་ལ་ཨ་མི་རི་ཀ་དང་ཡུ་རོབ་སྤྱི་མཐུན། ལེ་ཏིན་རྒྱལ་ཁབ་ཁག་ཁ་ན་ཌ། ཨོ་སི་ཀྲ་ལི་ཡ་སོགས་རྒྱལ་ཁབ་40ལྷག་གིས་བར་བརྒལ་གྱི་སྲིད་འཛིན་ཡིན་པ་ངོས་ལེན་བྱས་ཡོད་པ་རེད། ཡིད་སྐྱོའི་གནས་ཚུལ་ཞིག་སྙན་སྒྲོན་ཞུ་རྒྱུར། འཇར་མ་ནི་ཕྱི་ལུགས་སྨན་པ་རྟའུ་བློ་བཟང་དཔལ་ལྡན་ལགས་དགོངས་པ་རྫོགས་འདུག་བོད་ཟླ་12པའི་གནམ་གང་གི་ཕྱི་དྲོར་སྙུང་གཞིའི་རྐྱེན་གྱིས་དགུང་གྲངས་68ཐོག་སྐུ་ཚེའི་འཕེན་པ་རྫོགས་འདུག་ཁོང་ནི་འཇར་མ་ནི་རུ་གནས་སྡོད་སྨན་པ་རྒན་པའི་ཕྱག་ལས་ཡུན་རིང་གནང་ཡོད་ལ། བོད་པའི་སྤྱི་ཚོགས་ཁྲོད་གཞས་པ་སྐད་གྲགས་ཅན་དང་། བོད་ནང་དྭ་ཕྲུག་སྟོང་ཕྲག་མང་པོའི་ཆེད་དུ་མགོ་ལོག་སྟག་བྲག་དྭ་ཕྲུག་སློབ་གྲྭ་དང་ཁམས་རྟའུ་སྟག་བྲག་དྭ་ཕྲུག་སློབ་གྲྭ་བཙུགས་ཡོད། བོད་ཁུལ་དུ་དྭ་ཕྲུག་ཆེད་དུ་སློབ་གྲྭ་བཙུགས་པའི་སྐོར་ལ་ཁོང་གི་འགྲེལ་བཤད་ནི། ཆུང་དུས་རང་ཉིད་དྭ་ཕྲུག་ཆགས་པའི་གནས་སྟངས་དེ་མི་དར་མ་ཆགས་པའི་སྐབས་སུ་མ་བརྗེད་པའི་སྒོ་ནས་དྭ་ཕྲུག་གཞན་གྱི་མི་ཚེའི་མདུན་ལམ་དང་ཕུགས་འདུན་བསྐྲུན་ཆེད། ད་དུང་སྤྱི་ཚོགས་ལ་དྲིན་ལན་འཇལ་བའི་ཆེད་དུ་ཤེས་ཡོན་གྱི་སྒྲིག་འཛུགས་གསར་འཛུགས་བྱས་ཡོད། དེའི་ཆེད་དུ་རྟའུ་བློ་བཟང་དཔལ་ལྡན་ལགས་དང་ཁོང་གི་བཟའ་ཟླ་གཉིས་ཀྱིས་འབད་བརྩོན་དང་ཐབས་ཤེས་ཡོད་རྒུ་གནང་བའི་གྲུབ་འབྲས་ཤིག་ཡིན་འདུག་ད་དུང་ཁོང་ནི་ལོ་རབས་80པའི་ནང་བོད་ཕྱི་ནང་གཉིས་ལ་སྐད་གྲགས་ཡོད་པའི་གཞས་པ་དང་གཞས་ཚིག་རྩོམ་པ་པོ་ཡང་ཡིན་པ་མ་ཟད། དེང་དུས་ཚན་རིག་དང་ནང་ཆོས་ཀྱི་སྐོར་མཁས་པའི་བགྲོ་གླེང་དུ་ཆ་ཤས་ལེན་ཡོད། ཉེ་བའི་ལོ་ཤས་ནས་བཟུང་སྤྱི་ཚོགས་དྲ་ལམ་བརྒྱུད་བོད་མི་རྣམས་ལ་འཕྲོད་བསྟེན་སྐོར་ལམ་སྟོན་གནང་སྟེ་ཕན་པ་རྒྱ་ཆེན་པོ་གནང་ཡོད་པ་རེད། རྟའུ་བློ་བཟང་དཔལ་ལྡན་ལགས་སྤྱི་ལོ་1951ལོར་བོད་ཁམས་རྟའུ་རུ་སྐྱེས། རྒྱ་ནག་གིས་བོད་བཙན་འཛུལ་བྱས་པའི་རྗེས་སུ་རྒྱ་གར་དུ་བྲོས་བྱོལ་དུ་ཕེབས་རྗེས། ཀ་ལིམ་པོང་ཡེ་ཤུའི་སློབ་གྲྭ་ཞིག་དང་ཤིམ་ལ་རུ་བོད་མི་སྐྱབས་བཅོལ་བའི་སློབ་གྲྭར་ཞུགས་པའི་རྗེས། 63ལོར་རང་ལོ་12ལོན་པའི་སྐབས་སུ་འཇར་མ་ནི་རུ་བོད་པའི་ཕྲུ་གུ་འགའ་ཤས་དང་མཉམ་དུ་བསྐྱོད་དེ། རིམ་པས་ཕྱི་ལུགས་སྨན་པ་ཐོན་ཡོད་པ་རེད། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།